དོན་གཉེར་ཅན་གྱི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་འདི་བརྙན་ཐུང་འདི་ད་ལྟ་ཆོས་གྲོགས་འགའ་ཤས་ཅིག་གིས་ཨ་ནི་ཟུར་བྱས་ནས་ང་རང་ཚོ་ཀུན་སློང་བཅོས་སྟངས་དང་ཨ་ནི་སྦྱོར་དངོས་མཇུག་གསུམ་བསམ་བློ་བཏང་སྟངས་འོ་དེ་འདྲས་ཅིག་ལབ་རོགས་བྱེད་ཟེར་ནས་རེ་འདུན་གནང་གི་འདུག་འདི་ནི་མ་ད་མི་རེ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 ་ལབ་བསྡད་ན་ནི་དུས་ཚོད་དང་དེ་འདྲའི་གི་དཀའ་ངལ་ཡོང་གི་འདུག་དེ་ཡིན་ཙང་དེ་བརྙན་ཐུང་བཟོས་ནས་ཕུལ་བཞག་པ་ཡིན་ན་ཨ་ནི་ཅིག་ཐུགས་སྣང་གནང་མཁན་ཚོ་ལ་ཕྲན་བུ་ར་ཕན་ཐོགས་མ་ཡོང་བསམ་པའི་བསམ་ནས་འདི་འདྲ་ཞིག་ཞུ་གི་ཡོད། ད་ང་རང་ཚོ་ཆོས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཀུན་སློང་དང་ཨ་ནི་སྦྱོར་དངོས་མཇུག་གསུམ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཀུན་སློང་དེ་ལ་ཨ་ནི་ང་རང་ཚོ་ཅིག་རྒྱ་ཆེན་པོ་དགོངས་པ་བཞེས་ནས་རེད་བ། ངས་གང་ཆོས་བྱས་པ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཡག་གི་དོན་དག་ཡིན་བསམ་པའི་དེ་འདྲས་ཅིག་ཆེད་དུ་ཡིན་ཟེར་ནས་བསམ་བློ་ཞིག་བཏང་ཐུབ་ན་ཀུན་སློང་དེ་འགྲིག་འགྲོ་གི་རེད། ད་དེའི་སྟེང་དུ་ད་ང་རང་ཚོ་ནམ་རྒྱུན་བླ་མ་བླ་ཆེན་ཁྲི་ཆེན་དེ་འདྲས་ཅིག་གིས་ད་དབང་ལུང་ཨ་ནི་གནང་བའི་སྐབས་ལ་ཡང་སྦྱོར་དངོས་མཇུག་གསུམ་དགོངས་པ་བཞེས་གསུང་གི་རེད། ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་རང་རང་སོ་སོའི་ཨ་ནི་མཆོད་པ་ཕུལ་བ་ཡིན་པ་ཡིན་ན་ཡང་ཕྱག་ཅིག་འཚལ་བ་ཡིན་པ་ཡིན་ན་མ་ཎི་གཅིག་ལས་བགྲངས་མེད་པ་ཡིན་པ་ཡིན་ན་ཡང་རེད། སྤོས་གཅིག་ལས་ཕུལ་མེད་པ་ཡིན་པ་ཡིན་ན་ཡང་རེད། ང་རང་ཚོ་ཨ་ནི་སྦྱོར་དངོས་མཇུག་གསུམ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ད་སྦྱོར་དངོས་མཇུག་གསུམ་ཞུ་ཡས་འདི་ག་རེ་ཟེར་ན་སྦྱོར་ལབ་ཡས་དེ་སྦྱོར་བ་རེད་བ། ཨ་ནི་དངོས་ལབ་ཡས་དེ་དངོས་གཞི། ཨ་ནི་མཇུག་ལབ་ཡས་དེ་མཇུག་ད་མཐའ་མ་དེ་གསུང་གི་ཡོད་རེད་བ། འོ་དེ་གསུང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྦྱོར་བ་སེམས་བསྐྱེད་དམ་པ་གསུང་གི་ཡོད་རེད་བ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ། དམ་པ་གསུམ་གྱིས་རྩིས་ཟིན་དགོས་རེད་ཟེར་ནས་ང་རང་ཚོ་ཆོས་ཐེག་པ་ཆེན་པོའི་ཆོས་ཆོས་དེ་ཉིད་ཐེག་པ་ཆེན་པོའི་ཆོས་སུ་འགྲོ་དང་མ་འགྲོ་དེ་ཨ་ནི་དམ་པ་གསུམ་གྱིས་རྩིས་ཟིན་དང་མ་ཟིན་ལ་རག་ལས་བསྡད་ཡོད་གསུང་གི་རེད། དམ་པ་གསུམ་དེ་སེམས་བསྐྱེད་དམ་པ། ཨ་ནི་དམིགས་མེད་དམ་པ། ཨ་ནི་བསྔོ་བ་དམ་པ་གསུང་གི་རེད། ད་དང་པོ་དེ་ལ་སེམས་བསྐྱེད་དམ་པ་ཞུ་ཡས་དེ་ག་རེ་ཟེར་ན། ངས་ད་ལྟ་བྱས་དང་བྱེད་བཞིན་པའི་ཆོས་དེ་ཨ་ནི་རང་ཉིད་གཅིག་པུའི་དོན་དག་ལ་མིན་པར་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་རྒྱུ་ཡིན་བསམ་པའི་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སེམས་བསྐྱེད་དམ་པ་ཡིས་རྩིས་ཟིན་པ་རེད། འོ་དེ་རེད། དེ་ནས་དམ་པ་གཉིས་པ་ད་དམིགས་མེད་དམ་པ་ཞུ་ཡས་དེ་དངོས་གཞི་དམིགས་མེད་དམ་པ་དེ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། སོ་གང་བསམ་བློ་བཏང་ས་ཀྱི་སེམས་ཅན་དེ་སེམས་ཅན། ཨ་ནི་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཞུ་ཡས་ཀྱི་ད་སངས་རྒྱས་ཀྱི་གོ་འཕང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་མཁན་གྱི་མི་ཆོས་ཉམས་ལེན་བྱེད་མཁན་མི་མདོར་ན་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་གྱི་ད་སངས་རྒྱས་ཀྱི་གོ་འཕང་ཨ་ནི་རང་ཉིད་ཚང་མ་ཨ་ནི་རང་དབང་གིས་མེད་པ་རེད་བ། རང་བཞིན་གྱིས་མེད་པ་རེད་བ། ཨ་ནི་རང་བཞིན་གྱིས་མེད་པའི་རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་ཡིན་པ་བསམ་བློ་བཏང་། རྟེན་འབྲེལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་གཞན་ལ་བརྟེན་བསྡད་པ་རེད་བ། ཆོས་གང་དང་གང་ར་ག་རེ་ཡིན་པ་ཡིན་ན་ཡང་རྟེན་འབྲེལ་རེད་མ་གཏོགས་ཨ་ནི་རང་དབང་གིས་སྐྱེས་པ་ཡོད་མ་རེད་བསམ་ནས་རེད་བ། རྒྱུ་དང་རྐྱེན་ལ་བརྟེན་བསྡད་པ་རེད་བ། ཨ་ནི་ཡང་བསམ་བློ་བཏང་པ་ཡིན་ན་ཨ་ནི་ཡང་རྟོག་པས་བཏགས་ཙམ་བརྟེན་ནས་བཏགས་ཙམ་ལ་ཡང་རྟེན་འབྲེལ་མང་པོ་བསམ་བློ་བཏང་ཡ་རེད། མདོར་ན་ང་རང་ཚོ་གི་ཉམས་ལེན་བྱེད་མཁན་མི་ཨ་ནི་ཅིག་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་གྱི་དོན་དག་ཨ་ནི་ཕན་ས་གི་སེམས་ཅན་སེམས་ཅན་ཐམས་ཅད་ཨ་ནི་དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་ཚང་མ་ཨ་ནི་རང་བཞིན་མེད་པ་ཡིན། བདེན་པར་མེད་པ་ཡིན་བསམ་པའི་བསམ་བློ་ཅིག་འཁོར་ཐུབ་ན་ཡག་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་ཆོས་ཐམས་ཅད་བདེན་པར་མེད་པ་རེད་ཟེར་ནས་རེད་བ། ཆོས་ཐམས་ཅད་རང་དབང་གིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་བདེན་པར་མེད་པའི་རང་བཞིན་རེད། རྟོག་པས་བཏགས་ཙམ་རེད། བརྟེན་ནས་བཏགས་ཙམ་རེད་ཟེར་ནས་བསམ་བློ་འདི་འཁོར་ཐུབ་པ་ཡིན་པ་ཡིན་ན་ད་དངོས་གཞི་ད་དམིགས་མེད་དམ་པ་གྱིས་རྩིས་ཟིན་པ་རེད། མཐའ་མ་དེ་ལ་ཨ་ནི་ང་རང་ཚོ་མཇུག་བསྔོ་བ་དམ་པ་ཞུ་གི་རེད་རེད་བ། ད་གིན་གང་བསགས་བཞག་པའི་ད་དགེ་བ་དེ་ཉིད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་བསམ་བློ་ཅིག་འདི་བཏང་དགོས་ཀྱི་རེད། འདི་བཏང་ཐུབ་པ་ཡིན་ན་མཇུག་བསྔོ་བ་དམ་པ་ཟེར་ནས། དེ་ཡིན་ཙང་ང་རང་ཚོ་སྦྱོར་བ་དངོས་གཞི་དམིགས་མེད་ག་རེ་ཟེར་དངོས་གཞི་མཇུག་དམ་པ་ཚང་མ་ད་ཐེག་པ་ཆེན་པོའི་ཆོས་ལ་ཕྱིན་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་རེ་བྱས་ནས་ད་ཅིག་རང་ཉིད་གཅིག་པུ་དོན་དག་བསམ་བློ་བཏང་ན་འགྲིག་གི་རེད་བ། ཨ་ནི་སེམས་ཅན་ཐམས་ཅད་ལ་ག་རེ་བྱས་ནས་བསམ་བློ་བཏང་དགོས་རེད་ཟེར་ནས་ང་རང་ཚོ་དྲི་བ་སླེབས་ཀྱི་རེད། བདེན་པ་རེད། ཡིན་ན་ཡང་ད་རང་ཉིད་གཅིག་པུ་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་བསམ་བློ་གཅིག་པུ་བཏང་པ་ཡིན་ན། ཨ་ནི་སོ་སོའི་གི་ སོ་སོ་ལ་དྲིན་ཆེ་བའི་ཕ་མ་དེ་ཡང་བདེ་བ་འདོད་ཀྱི་རེད་བ། སྡུག་བསྔལ་འདོད་ཀྱི་མ་རེད་བ། ད་རང་ཉིད་ལ་སྐྱིད་པོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་སྡུག་པོ་དགོས་ཀྱི་མི་འདུག་གསུང་གི་རེད་བ། རེད་བ། ཨ་ནི་སོ་སོ་གི་ཕ་མ་དེ་ཡང་སྐྱིད་པོ་དགོས་ཀྱི་རེད། སྡུག་པོ་དགོས་ཀྱི་མ་རེད། ཨ་ནི་གཞན་གྱི་ཕ་མ་དེ་ཡང་སྐྱིད་པོ་དགོས་ཀྱི་རེད། སྡུག་པོ་དགོས། ཕ་རིགས་པའི་གི་ཕ་མཐར་ཐུག་ན་ཨ་ནི་སྐྱིད་པོ་དགོས་མཁན་དང་སྡུག་པོ་མི་དགོས་མཁན་རྐྱང་རྐྱང་རེད་ཤག་དེ་འདྲ་ཡིན་པ་ཡིན་ན་ཨོ་ད་འཇིག་རྟེན་ཡ་རབས་ཀྱི་སྤྱོད་བཟང་ལ་མཚུངས་ཀྱི་མི་འདུག་ང་རང་གཅིག་པུ་སྐྱིད་པོ་བྱུང་ན་འགྲིག་གི་འདུག་གཞན་སྐྱིད་པོ་བྱུང་ན་བྱུང་མ་བྱུང་ན་མ་བྱུང་དེ་ཡ་མེད་བཏང་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ང་ཚོ་རང་བཞིན་གྱིས་འཁོར་ཡོང་གི་རེད་བ། དེ་ཡིན་ཙང་། སོ་སོ་ལ་ཕན་ཐོགས་མཁན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་ཅིག་སོ་སོ་ལ་ད་གནས་སྐབས་དང་མཐར་ཐུག་གི་སྒོ་ནས་ད་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་གིས་མ་བྱེད་མྱོང་བྱེད་མ་མྱོང་བ་རྩ་བ་ཉིད་ནས་མི་འདུག་དེ་ཡིན་ཙང་ཚེ་འདི་ལ་ད་སོ་སོའི་གི་ད་དྲིན་ལན་འཇལ་ཡས་ཀྱི་གོ་སྐབས་ཡོད་དེ་ད་དྲིན་ལན་མ་འཇལ་ན་འགྲིག་གི་མི་འདུག་བསམ་ནས་ད་དྲིན་ལན་འཇལ་ཡས་དེ་གནས་སྐབས་ཀྱི་དྲིན་ལན་འཇལ་སྟངས་དེ་དང་མཐར་ཐུག་གི་དྲིན་ལན་འཇལ་སྟངས་གཉིས་ཡོད་རེད། གནས་སྐབས་དེ་གནས་སྐབས་རང་རེད། གཙོ་བོ་དེ་མཐར་ཐུག་གི་དྲིན་ལན་འཇལ་སྟངས། མཐར་ཐུག་གི་དྲིན་ལན་ག་རེ་འཇལ་དགོས་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ལ་བཀོད་པའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་དེ་ད་མཐར་ཐུག་གི་ད་དྲིན་ལན་འཇལ་སྟངས་རེད། ད་མཐར་ཐུག་གི་དྲིན་ལན་འཇལ་ཡས་ལ་ད་ལྟ་སོ་སོ་ལ་དེ་འདྲའི་དྲིན་ལན་འཇལ་ཡས་ཀྱི་ད་ལྟ་ནུས་པ་གང་ཡང་མི་འདུག་དེ་ཡིན་ཙང་ག་དུས་ནུས་པ་དེ་སླེབས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་པ་ཡིན་ན། ཨ་ནི་ངས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ནུས་པ་ཡོང་གི་འདུག་བསམ་ནས། འོ་དེ་གི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་ཡང་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་གཞན་དོན་གཟུགས་སྐུ་སྒྲུབ་དགོས་པ་ཡིན་ཙང་། ཨ་ནི་སྦྱོར་བ་བྱང་ཆུབ་ཀྱི་སེམས་ཀྱི་དམ་པ་གསུང་ཡས་དེ། སེམས་ཀྱི་དམ་པ་གསུང་ཡས་དེ་འདི་རེད། རེད་བ། དེ་ནས་ད་སེམས་ཀྱི་དམ་པ་གཅིག་པུ་ཡོད་ན་འགྲིག་གི་རེད་བ། ག་རེ་བྱས་ནས་དམིགས་མེད་རྟོགས་པའི་ཤེས་རབ། དངོས་གཞི་དམིགས་མེད་དམ་པ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། སངས་རྒྱས་ལ་ཨ་ནི་བར་ཆད་བྱེད་མཁན་གྱི་སྡིག་པ་ཅིག་ཡོད་རེད། འདི་སྡིག་པ་འདི་ལ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གསུང་གི་རེད། ང་ཚོ་ཉོན་མོངས་དུག་གསུམ་གྱི་ནང་ནས་གཏི་མུག་བདེན་འཛིན་འདི་ཆགས་བསྡད་ཡོད་རེད། རེད་བ། གཏི་མུག་གསུང་ཡས་དེ། དེ་འདྲ་བའི་གཏི་མུག་དེ་ཉིད་མེད་པ་བཟོ་ཡ་ལ། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཁ་གཏད་གཅོག་མཁན་ངོ་མ་དེ་རྩ་བ་ཁོ་རང་བཀོད་མཁན་དེ་ཨ་ནི་ཅིག་བདེན་པར་མེད་པ་རྟོགས་པའི་ཤེས་རབ་ཡིན་ཙང་། ཨ་ནི་ང་ཚོ་དངོས་གཞི་དམིགས་མེད་དམ་པ་བསམ་བློ་བཏང་དགོས་པའི་དོན་དག་འདི་རེད། འདི་གིས་ད་ཨ་ནི་རང་དོན་ཆོས་སྐུ་སྒྲུབ་ཐུབ་ཀྱི་རེད། མདོར་ན་ཐབས་བྱང་ཆུབ་ཀྱི་སེམས་ཀྱིས་གཞན་དོན་གཟུགས་སྐུ་དང་། ཨ་ནི་སྟོང་ཉིད་བདེན་པར་མེད་པ་རྟོགས་པའི་ཤེས་རབ་དེ་གིས་ཨ་ནི་རང་དོན་ཆོས་སྐུ་སྒྲུབ་དགོས་པ་རེད། མདོར་ན་སྐུ་གཉིས་སྒྲུབ་དགོས་པ་རེད། གཟུགས་སྐུ་དང་ཆོས་སྐུ་གཉིས་སྒྲུབ་དགོས་པ་རེད། མཁྱེན་སོང་ངས། དེ་འདྲ་སོང་ཙང་ང་རང་ཚོ་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ད་ལྟ་དངོས་གཞི་དམིགས་མེད་རྟོགས་པའི་ཤེས་རབ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ནམ་རྒྱུན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་ཡོད་རེད་བ། སྙིང་རྗེ་གིས་སེམས་ཅན་ལ་དམིགས། ཨ་ནི་ཤེས་རབ་ཀྱིས་ཨ་ནི་བྱང་ཆུབ་ལ་དམིགས་གསུང་ཡས་དེ་ཁོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སྡུག་བསྔལ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་། སྡུག་བསྔལ་ལས་བྲལ་ཡ་ལ་སེམས་ཅན་གྲངས་ལས་འདས་པ་རེད། མུ་མཐའ་མེད་པ་རེད། ནམ་མཁའ་ལ་མཐའ་མེད་པ་ནས་སེམས་ཅན་ལ་མཐའ་ཡོད་མ་རེད། ད་དེའི་དོན་དག་སྒྲུབ་པ་ལ་ཨ་ནི་མཁྱེན་པ་དང་བརྩེ་བའི་ནུས་པ་གསུམ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་མེད་པ་ཡིན་ཙང་། དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་གཙོ་བོ་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས། དམིགས་མེད་རྟོགས་པའི་ཤེས་རབ་དེ་གིས་གཙོ་བོ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཐབས་ཤེས་གཉིས་ལྡན། ཐབས་ཤེས་ཟུང་འབྲེལ་གསུང་གི་ཡོད་རེད་བ། འོ་དེ་འདྲ་རེད། མཐའ་མ་དེ་ལ་ད་གིན་ཞུས་པ་ནང་བཞིན་མཇུག་བསྔོ་བ་དམ་པ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཅིག་ད་ལྟ་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་ནང་ལོགས་ལ། ཇི་ལྟར་རྒྱ་མཚོར་ཆུ་རྣམས་ཆུ་ཐིགས་ལྷུང་། ཨ་ནི་རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། བྱང་ཆུབ་སེམས་ཉིད་ཡིད་བསྔོས་དགེ་རྩ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་ཡོད་རེད། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཆུ་ཐིགས་པ་གཅིག་ས་སྟེང་སྒང་ལ་བབས་པ་ཡིན་པ་ཡིན་ན་ལམ་སང་སྐམ་འགྲོ་གི་རེད་གསུང་གི་རེད། དེ་གཅིག་པ་གཅིག་ཀྱང་ཆུ་དེ་ཉིད་རྒྱ་མཚོ་ནང་ལ་ཕར་ཅིག་སྤོས་པ་ཡིན་པ་ཡིན་ན། རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་དེ་སྐམ་གི་མི་འདུག་ཆུ་དེ་ཐིགས་པ་གཅིག་མ་གཏོགས་ཡོད་མ་རེད་དེ། ཨ་ནི་རྒྱ་མཚོ་ནུས་པ་ཆེ་དྲགས་ནས་ཨ་ནི་རྒྱ་མཚོ་མ་སྐམ་བར་དུ་ཨ་ནི་ཆུ་ཐིགས་པ་དེ་སྐམ་གི་མ་རེད་གསུངས་རེད། མེད་པ་ཆགས་གི་མ་རེད་གསུངས་རེད། དཔེ་དེ་ནང་བཞིན་ང་རང་ཚོ་དགེ་བ་ག་རེ་བྱས་པ་ཡིན་ན་ཡང་། མི་ལ་ཕན་ཐོགས་ཅིག་བྱས་པ་ཡིན་ན། རྣམ་འགྱུར་ཡག་པོ་ཅིག་སྟོན་པ་ཡིན་པ་ཡིན་ན་ཡང་། ཕྱག་ཅིག་འཚལ་བ་ཡིན་པ་ཡིན་ན། དགོན་པ་ལ་སྐོར་ར་འགྲོ་བ་ཡིན་ན། མ་ཎི་འདོན་པ་ཡིན་པ་ཡིན་ན་ཡང་། ཅིག་སྐྱོ་བོ་ཉམ་ཐག་དེ་ཚོར་རོགས་པ་ཅིག་བྱས་པ་ཡིན་ན། འདི་དགེ་བ་འདི་ནི་ང་རང་ཚོ་ལམ་སང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། ཨ་ནི་རང་ཉིད་སྐྱིད་པོ་ཡོང་བ་ཤོག་གཞན་དག་ག་རེ་ཡིན་པ་ཡིན་ན་ང་ནད་མེད་པ་ཚེ་རིང་བ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ནས་ད་བསམ་བློ་བཏང་ན་ད་འགྲིག་ཡ་ད་འགྲིག་གི་རེད་དེ། ཨ་ནི་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད་ད། ཁེ་ཕན་ན་མ་གཏོགས་ཁེ་ཕན་ཆུང་ཆུང་ཞེ་པོ་ཆགས་པ་རེད་ད། ཆོས་འདི་ང་ཚོ་ནུས་པ་ཆེན་པོ་རྒྱ་ཆེན་པོ་ཞེ་པོ་རེད། ཨ་ནི་འབྲས་བུ་བྱུང་དུས་ཆུང་ཆུང་དེ་ག་ལབ་རེད་ད། བསམ་བློ་བཏང་པ་ནང་བཞིན་རེད། མ་རྩ་རྒྱ་ཆེན་པོ་ཞེ་པོ་བླུགས། མ་རྩ་400000་བླུགས། ཁེ་བཟང་སྒོར་མོ་གཅིག་མ་གཏོགས་མེད་པ་ཡིན་ན་ཚོང་རྒྱག་གི་མ་རེད་བ། དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་སྦྱོར་དངོས་མཇུག་གསུམ་ཞུ་ཡས་དེ་འོ་དེ་འདྲའི་བཟོ་འདྲ་ལ་ཞུ་དགོས་རེད། ད་འདི་ང་རང་ཚོ་གི་ད་ངས་ངོས་ནས་ཞུས་པ་འདི་100%་ནས་100%་རེད་ཟེར་ནས་ཞུ་གི་མེད། སོ་སོ་གི་ནམ་རྒྱུན་འདི་འདྲའི་ཞིག་ད་སོ་སོ་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་འདི་ཚོ་གི་ཆོས་གྲོགས་གྲོགས་ཚངས་པ་མཚུངས་པ་དེ་ཚོ་ང་རང་ཚོ་བགྲོ་གླེང་བྱེད་པའི་སྒང་ལ་འདི་འདྲའི་བཟོ་འདྲ་གསུང་གི་ཡོད་རེད། འདི་སྒང་ལ་ཡང་ངས་མ་འགྲིག་པ་དེ་འདྲ་ཏན་ཏན་ཡོང་སྲིད་པ་རེད། འདི་འདྲ་བྱུང་བ་ཡིན་པ་ཡིན་ན་ཕར་ཚུར་བཀའ་འདྲི་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།